ཨོ་བཀྲ་ཤིས་བདེ་ལེགས། དེ་ནས་འདི་ནས་ངས་མཉེན་ཆས་གལ་ཆེན་པོ་ཅིག་ངོ་སྤྲོད་ཞུ་ཡ་ཡིན། དེ་ནས་མཉེན་ཆས་དེ་འདི་རེད་ད། Drop HR ལབ་ཡ་དེ། ད་འདི་ཡིན་ན་ཡི་གེ་མང་པོ་ཅིག་ནང་ན་ཚིག་ལུང་འདྲ་པོ་ཚིག་འདྲ་པོ་བཙལ་དགོས་ན་དཔེ་གལ་ཆེན་པོ་ཅིག་འདུག་འདི་ང་ལ་ག་བ་ནས་བྱུང་སོང་ལབ་པ་ཡིན་ན། དེ་ནས་ད་ལྟ་ནང་བསྟན་སྲི་ཞུ་ཁང་གི་འགན་འཛིན་ངག་དབང་འཕྲིན་ལས་དང་ཁོ་རང་གི་ལས་རོགས་ཁོང་རྣམ་པ་གཉིས་ཀྱིས་ང་ལ་ཨ་ནི་མར་གནང་སོང་། དཔེ་མི་སྲིད་གལ་ཆེན་པོ་ཅིག་འདུག་ཕན་ཐོགས་ཞེ་དྲག་འདུག་དངོས་གནས་བྱས་ན་གནང་དུས་ཚོད་རིང་པོ་འདྲ་ཕྱིན་སོང་། ཡིན་ན་ཡང་ང་གི་འདི་བཙལ་དུས་དཀའ་ལས་ཁག་པོ་འདྲ་པོ་ཅིག་བྱས་ནས་ཡི་གེ་ལྗིད་པོ་ཚ་ཅིག་མ་ཆོག་པ་བྱས་ཅིག་ཐབས་ལམ་གཞན་པ་ཅིག་མ་རག་ནས་དེ་འདྲའི་ད་ལྟ་བར་དུ་འདི་བཟོས་ཐུབ་མ་སོང་། ད་ལྟ་དེ་ཐབས་ལམ་རག་ཙང་དཔེ་ཡག་པོ་ཆགས་སོང་། དེ་བྱས་ཏེ་ཨ་ནི་འདི་ངོ་སྤྲོད་ཞུ་ཡ་ཡིན་ལ། ད་འདི་Drop HR ལབ་ཡ་དེ་བྲིས་ནས་Google Search དང་དེ་ཚོ་ནང་ན་བཙལ་གར་འགྲོ་བ་ཡིན་ན་ལམ་སང་རག་གི་རེད། ཨ་ནི་དེ་ཕབ་ལེན་བྱས། ཕབ་ལེན་བྱས་ཚར་བ་ཡིན་ན། ཕབ་ལེན་བྱས་ནས་ནང་འཇུག་བྱས་ཚར་བ་ཡིན་ན། ད་འདི་འདྲའི་ཅིག་ཆགས་ཡོང་དགོས་རེད་བ། ད་འདི་ནང་ལ་ཡི་གེ་ག་འདྲ་ཅིག་བཙལ་དགོས་རེད་ལབ་པ་ཡིན་ན། ད་ང་ཚོ་ཡི་གེ་plain text ལབ་ན་འདྲ། soft text ལབ་ན་འདྲ། དེ་འདྲའི་ཅིག་དགོས་ཀྱི་རེད་ད། མཛུབ་གནོན་རང་རྒྱབ་བྱ་ཆོག་ཅིག Microsoft Word འདྲ་པོ་དེ་འདྲའི་སྒང་ལ་མཛུབ་གནོན་རང་རྒྱབ་བྱ་ཆོག་ཅིག་དགོས་རེད་མ་གཏོགས། ད་ལྟ་PDFདེ་ཚོ་ལོག་གི་མ་རེད་བ། པར་དེ་ཚོ་གི་ད་ཅང་ཅང་ལོག་གི་མ་རེད། ད་དེ་འདྲའི་ཅིག་ཡོད་པ་གཞི་བཞག་བྱས་པ་ཡིན་ན། ཨ་ནི་ད་པོད་50ནང་ལོགས་ནས་ཚིག་གཅིག་བཙལ་དགོས་པ་ཡིན་ན་དེབ་གཅིག་ལ་མཉམ་དུ་བཙལ་ཆོག་གི་རེད། པོད་རེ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 ་བཞིན་དུ་ཁ་ངོ་བཙལ་མ་དགོས་པ་ཅིག་དེ་དང་། དེ་ཡིག་སྒམ་རེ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 ་བཞིན་དུ་ཁ་ངོ་བཙལ་ན་ད་བཙལ་ཡ་མཐུན་རྐྱེན་ཡོད་རེད་བ། ང་ཚོ་ཚང་མས་ཤེས་གསལ་རེད། ཡིན་ན་ཡང་ཁོ་ད་པོད་50རེ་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 བཞིན་དུ་ཁ་ངོ་དགོས་ན་དུས་ཚོད་ཞེ་དྲག་འགོར་གི་རེད་བ། དེ་མ་དགོས་པ་བྱས་ནས་ད་འདི་དེབ་གཅིག་ལ་མཉམ་དུ་བཙལ་ཡག་གི་ཁྱད་ཆོས་ཞིག་ཅིག་ཡོད་རེད། དེ་ཡིན་ཙང་དཔེ་ང་ལ་ཕན་ཐོགས་པོ་བྱུང་། ཁོང་རྣམ་པ་གཉིས་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། རྣམ་པ་ཚོ་ལ་འདི་ནས་ངས་མཚམས་འཇོག་ཞུ་ཡིན། ད་འདི་ནས་འདི་ན་མ་འགྲོ་དགོས་རེད། འདི་Search Scope ལབ་ཡ་ཅིག་འདུག་འདི་འོག་ཏུ་ན་Right Click ལབ་ན་འདྲ། མཛུབ་གནོན་གཡས་མ་བཅུག་དེ་མེད་པ་ཡིན་ན་འདི་འདྲས་ཅིག་ཤར་ཡོང་། ད་འདི་དང་པོ་དང་པོ་འདིར་Create Index From ལབ་ཡ་ཅིག་འདུག་དེ་ནས་ཅིག་ཕོལ་ཌར་འདི་ནས་མང་པོ་འདུག་ཐོ་ཀ་གི་ཕོལ་ཌར་དེ་ནས། འདི་ནས་ད་འདི་ནས་Desktop དུ་གང་ནས་ཕར་འགྲོ་བ་ཡིན་ན། ད་ངས་རྒྱུད་འབུམ་གྱི་ད་ལྟ་གྲ་སྒྲིག་བྱས་བཞག་ཡོད། རྒྱུད་འབུམ་ལབ་ཡ་ཅིག་འདུག་དེ་རྒྱུད་འབུམ་པོད་པའི་55ཅིག་འདུག་བ། དེ་ཆ་ཚང་ཅིག་འདི་ནང་ལ་བླུགས་ཆོག་གི་རེད། ད་འདི་ཨོ་ཁེ་ནེམ་བྱས་པ་ན་འདི་འདྲས་ཅིག་ཤར་ཡོང་གི་རེད། དེ་ནས་མར་Run ལབ་ཡ་ཅིག་འདུག་བ། ཐ་མ་འདི་ག་ལ་ནེམ་བྱས་པ་ན་ད་ཁོ་འདི་ཡར་བླུགས་འགྲོ་གི་རེད། ད་རིམ་པ་བཞིན་དུ་བླུགས་སོང་། 56ཆ་ཚང་བླུགས། ད་ཁོ་འཛུལ་ཚར་བ་རེད། ད་འདི་འཛུལ་ཚར་ན་འདི་ཡིག་འདི་ཏིས་ཆེ་ར་བཏང་ན་ཡང་འགྲིག་གི་རེད། དེ་རེད་ཅིག་ད་ཡི་གེ་ག་འདྲས་ཅིག་བཙལ་དགོས་རེད་ཟེར་ལབ་ན། དང་པོ་འདི་གང་ལ་འགྲོ། དབྱིན་ཇི་གི་ཡི་གེ་གང་ནས་ང་ཚོ་འདྲེན་རྟགས་ཀྱི་རོ་དེ་འདྲས་རོ་གཉིས་ནེམ་བྱས་ན་འགྲིག་གི་རེད། དང་པོ་འདི་པར་རོ་དེ་ན་འགྲོ། ད་སོ་སོ་གི་ཡི་གེ་ག་རེ་བཙལ་འདོད་པ་ཡིན་ན་ད་དེ་བཙལ་ན་འགྲིག་གི་རེད་དེ། ད་འདི་ནང་ནས་ངས་ཡི་གེ་ཅིག་བྲིས་པ་བྱས་ན། རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ་ཟེར་མཁན་ཅིག་བཙལ་བ་བྱས་ན། འདི་ཡི་གེ་བྲིས་ཚར་རེད། ད་ཐོག་ཀ་དང་པོ་གཉིས་ལ་འདི་quotation mark ཟེར་གི་འདུག་དེ་རྒྱག་དགོས་རེད། དེ་མ་ཡིན་པ་ཡིན་ན་རྡོ་རྗེ་དང་སེམས་དཔའ་དང་དེ་ཚོ་འཐོར་བསྡད་རྒྱུ་ཚང་མ་ཚུར་བཏོན་འོང་ནས། དེ་ནི་ང་ཚོ་འདི་བཙལ་ཚུལ་ཏག་ཏག་དེ་གོ་ཚད་ཐུབ་མ། འདིའི་quotation mark དེ་གཉིས་ཀྱི་བར་ལ་བླུགས་བྱ་རྒྱུ་དེ། འདི་འདྲ་བྱས་ནས་བཙལ་བ་ཡིན་ན་ཚིག་ཏག་ཏག་འདི་འདྲ་བྲིས་ཡོད་མ་གཏོགས་གཞན་པ་བཙལ་ཚུར་བཏོན་ཡོང་གི་མ་རེད། དེ་ཁྱད་ཆོས་དེ་ཀྱང་འདི་ཡིན་གཅིག་མིན་གཅིག་དགོས་རེད། དེ་ནས་Search དེ་ནེམ་བཞག་ན་ད་འདི། རྡོ་རྗེ་སེམས་དཔའ་ཚང་མ་ནང་ནང་མང་ཆེ་ནང་ནང་ཡོད་ས་རེད་བ། དེ་འདྲ་རེད། འདི་བཞག་འདི་ནང་ད་ལྟ་པོད་གཉིས་པ་དེ་ནང་ལ་རྡོ་རྗེ་སེམས་དཔའ་འདུག་བ། འདི་ག་ལ་འདུག་ཟེར་ན་འདི། ད་པོད་གཉིས་པ་ནང་ན་ས་རྡོ་རྗེ་སེམས་དཔའ་636ཡོད་བསྡད་པ་རེད། མེད། འདི་རེད་ཅེས་བཞག་འགྲོ་གི་རེད། ད་ཁོ་ཡོད་དེ་ཅི་དེ་སེར་པོ་ཤར་ཡོང་གི་རེད། ཨ་ནི་དེ་སྔོན་པོ་དེ་ད་ལྟ་རྟགས་རྒྱབ་བཞག་རེད་མ་གཏོགས། ཨ་འདི་ཅི་དེ་སེར་པོ་རང་ཤར་ཡོང་གི་རེད། དེ་འདྲ་ཅིག་རེད། ད་འདི་ཚོ་ནང་ལོགས་ལ་166འདུག་བ། འོ་ད་འདི་ནང་ལོགས་རྡོ་རྗེ་སེམས་དཔའ་བདུན་རང་ཅིག་འདུག་བ། འདི་པོད་དེ་ནང་ལ་48པ་དེ་འདུག་འོ་ད་དེ་འདྲའི་ཅིག་ནི་བཙལ་ཡོད། དཔེ་མི་སྲིད་བཙལ་བདེ་བོ་འདུག་པོད་རེ་རེ་ནང་ན་ག་ཚད་ཡོད་མེད་དེ་འདི་ནས་བཞག་འགྲོ་གི་རེད། འདི་ནང་ལ་བདུན་འདུག་བ། བདུན་ནང་ལོགས་ནས་འདི་གི་མར་འགྲོ་གི་རེད། འདི་གི་ཡར་འགྲོ་གི་རེད་བ། འདི་གི་མར་འགྲོ་དེ། དང་པོ་དེ་ལ་དེ་སྟེང་རྡོ་རྗེ་སེམས་དཔའ་དཀར་ལབ་ཡ་ཅིག་འདུག་དེ་ནས་གཉིས་པ་དེ་ལ་རྡོ་རྗེ་སེམས་དཔའ་ལྟེ་བར་སྐྱེས་ལབ་ཡ་ཅིག་འདུག་གསུམ་པ་དེ་ལ་གནོད་འདུལ་རྡོ་རྗེ་སེམས་དཔའ་ལ་ཟེར་ཡ་ཅིག་འདུག་བཞི་པ་དེ་ལ་དེ་ནི་རྡོ་རྗེ་སེམས་དཔའ་ཡིན་ལབ་ཡ་ཅིག་འདུག་དེ་ནས་ལྔ་པ་དེ་འོ་དེ་འདྲ་ཅིག་དྲུག་པ་འདི་རེད། དེ་ནས་བདུན་པ་དེ་ལ་གནོད་འདུལ་རྡོ་རྗེ་སེམས་དཔའ་ཡིན་ཟེར། ཡང་ད་ག་རང་ཚིག་འདྲ་བོ་འདྲ་བོ་ཅིག་སླེབས་ཡོང་གི་འདུག་ འོ་དེ་འདྲའི་བཙལ་ཡ་དཔེ་མི་སྲིད་པའི་ཕན་ཐོགས་པོ་དང་ཨ་ནི་སྟབས་བདེ་བོ་ཞེ་དྲག་ཅིག་འདུག་སོ་སོ་དེ་འདྲའི་བཙལ་ཚར་བ་ཡིན་ན་ད་འདི་ལེའུ་དཔེ་ཆ་དེ་ཧ་གོ་ཚར་ར། ད་འདི་ནི་ཏིས་ཡར་འགྲོ་ཁ་བྱང་ག་རེ་སྤྲད་ཤག་ཡང་མིན་ན་ལེའུ་ག་རེ་སྤྲད་ཤག་ལྟ་གི་ཆོག་རེད་བ། འདི་འདྲའི་རག་ཚར་རེད་བ། ད་འདི་ནི་ཏིས་མར་འགྲོ་ནས་འདི་འདྲའི་འགྲོ་བྱས་པ་ཡིན་ན་ལེའུ་ཁ་ཐོག་དང་དཔེ་ཆ་ཁ་ཐོག་ག་རེ་སྤྲད་ཤག་ལྟ། ཨ་ནི་དངོས་གནས་དཔེ་ཆ་ཕར་འདི་འདི་འདྲའི་རེད་འདུག་བ། མཁའ་འགྲོ་མ་སྐྲ་སེར་འབར་མའི་རྒྱུད་ཟེར་ཡ་དེའི་ནང་ན་ཡོད་དེ་ཆོས་ཅིག་རེད་འདུག་བ། འོ་ད་དེ་ཧ་གོ་ཚར་སོང་བ། ད་འདི་འདྲ་བྱས་ནས་ཕར་དཔེ་ཆ་དངོས་གནས་ནང་འགྲོ་ན་ཨ་ནི་ལམ་སང་རག་ཆོག་ཆོག་དང་དཀའ་ངལ་མེད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དཔེ་མི་སྲིད་ཕན་ཐོགས་ཆེན་པོ་འདུག་ད་འདི་ཡིན་ན་ཡང་དཀའ་ངལ་གཅིག་ཡོད་རེད། འདི་ག་ལ་གོ་ཐབས་ལམ་གཅིག་ཟེར་ན་འདྲ། དཀའ་ངལ་གཅིག་ཡོད་པ་དེ་སེལ་ཡ་ལ་ཐབས་ཤེས་ག་རེ་ཡོད་རེད་ཟེར་ཡོང་དུས་ང་ཚོ་གི་Microsoft ནང་ལ་ད་འདི་འདྲའི་རེད་བ། ཡི་གེ་གསར་པ་བྲིས་པ་ཡིན་ན་འདི་འདྲའི་ཅིག་ཤར་ཡོང་གི་རེད་བ། ད་འདི་ནང་ནས་ང་ཚོ་ད་གིན་ནས་ཡི་གེ་དེ་ག་རང་བྲིས། རྡོ་རྗེ་སེམས་དཔའ་ཟེར་ཡ་འདྲ་བོ་ཅིག་བྲིས་ཡོད་དབང་དུ་བཏང་ན། ད་འདི་ང་ཚོ་གི་ཕར་སེབ་བྱེད་དགོས་རེད། སེབ་ཟེར་ན་འདྲ་གསོག་འཇོག་བྱེད་དགོས། ཕར་གསོག་དགོས་རེད་བ། གསོག་ཉར། གསོག་ཉར་བྱེད་དུས་འདི་འདྲ་ཅིག་འགྲོ་དགོས་ཡོད་རེད་བ། འདི་འདྲ་ཅིག་འགྲོ་དགོས་ཡོད་རེད་བ། ད་འདི་ན་གསོག་ཉར་བྱེད་དུས་སྤྱིར་བཏང་འདྲ་བོ་བྱས་ན་Docs ལབ་ཡ་ཅིག་འདུག་བ། DOCX འདི་རྟགས་ཅན་ཅིག་འདུག་བ། འདི་ནང་ལ་སེབ་བྱས་བཞག་ན་དཔེ་ལྗིད་ཁོག་ཚ་བོ་ཆགས་བསྡད་ཡོད་ས་རེད། འདི་ནང་ལ་བཙལ་ཡ་ཞེ་པོ་དཀའ་ལས་བྱས། བཙལ་མ་ཐུབ་པ་བྱས་ནས་ཕལ་ཆེར་མཉེན་ཆས་ཁོ་རང་ཁ་ཕར་འཇམ་འགྲོ་གི་འདུག་ལས་ཀ་བྱེད་ཐུབ་ཀྱི་མི་འདུག་བྱས་ཙང་དང་པོ་ནས་འདི་བཙལ་ཡག་གི་རིགས་ཡིན་ན་འདི་ན་མར་འགྲོ་ན་ཡང་ཤོས་འདི་རེད་དེ་བྱ་འདི་འདུག་བ། Web page ལབ་ཡ་ཅིག་འདུག་བ། Web page ཟེར་དྲ་རྒྱ་གི་ཤོག་གུ་ཟེར་གི་རེད། དྲ་རྒྱ་གི་ཤོག་གུ་ཡིན་བསྡད་པ་ལ། MT མ་རེད། HTML ཡོད་དེ་ནས་རྟགས་ཅིག་འདུག་འདི། འོ་འདི་འདི། འོ་འདི་ཁ་ལ་བཞག་ཨ་ནི་འདི་རེ་སེབ་བྱེད། ད་འདི་དཔེ་ཆ་འདྲ་བོ་དེ་སེབ་བྱེད་ནི་ག་ས་པ། གསོག་ཉར་བྱས་ཚར་བ། ད་དེ་འདྲའི་འདྲ་བོ་དེ་མར་ཁྱུག་ཅིག་ལ་བསྒྲིགས་ནས་བཞག་བཞག་ཨ་ནི་གཞུག་མ་ད་དགོས་ཀྱི་ཡོད་ན་ད་འདི་ན་ཡང་བསྐྱར་ད་གིན་གཅིག་འདུག་ཡང་གཞན་པ་འདྲ་བོ་ཅིག་དགོས་ཀྱི་ཡོད་ན་འདི་འདྲ་བྱས་ནས་ཡང་བསྐྱར་སྣོན་ཆོག་རེད། དེ་འདྲ་བྱས་ནས་ཡང་ད་གིན་དེ་ག་བ་བཞག་ཡོད་ན་དེ་འདི་འདྲ་བྱས། ཨ་ནི་ཚུར་བདམས་བཞག་པ་འདི་འོག་ལ་བདམས་ཡོང་གི་རེད། དེ་རེད་བྱས། ཨ་ནི་འདི་ཁ་ལ་འདུག་སེ་མནན། ཨ་ནི་ད་གིན་ནང་བཞིན་རང་འགྲོ་བཞག་གི་རེད། རང་ལ་ཡ་ཅིག་དང་འགྲོ། དེ་ནས་ཡང་ད་གིན་ནང་བཞིན་བྱས་བཙལ་ཆོག་གི་རེད། ཁོ་ལེའུ་ག་ཚོད་ཡོད་ན་འདིའི་རྒྱུན་འབམ་ད་ལྟ་འདི་ཡོད་ས་གོ་དེ་ནས་མར་ཁོ་རང་བསྒྲིགས། རང་བཞིན་གྱི་ཁོ་རང་བསྒྲིགས་ཡོང་གི་རེད། ང་ཚོས་བསྒྲིགས་དགོས་མ་རེད་ཟེར་ཏེ་དཔེ་མི་སྲིད་གལ་ཆེན་པོ་ཅིག་འདུག་ཨ་ནི་དེ་འདྲ་ཅིག་ཡང་དུ་ངོ་སྤྲོད་ཙམ་ཞུ་བ་ཡིན། ཐུགས་རྗེ་ཆེ་གནང་།